ད་དེ་རྨོ་མོ་ཡི་ཐབ་ཚང་གསར་པ་བཀོད་པའི་ད་དང་པོ་དེ་གཅིག་ལྟ་ཅི་ད་ཚུར། ཁྱོད་ག་ཡག་མེད་ཅི་མཉམ་པོ་འགྲོ་བ། པ་ལང་པུ་ར་མ་དོར་ཀུ་གི་དེ་རྨོ་མོ་བ་དེ་རྐང་པ་ད་པུ་ར་རྩ་པོ་ཅིན་ཅ་བ་རེ། དེ་ད་དེ་རྐང་པ་ད་རྐང་པ་པུ་ར་ཆ་མ་སི་ལེ་ད། ད་ལྟ་རང་པ་ཟེར་ནི་ད་ལྟ་རང་བག་ལེབ་བཟོས་ར་བ་དེ་ཡིན་ཟེར། གར་ཐོ། ག་ཅི། པུ་ར་ཕི་འདུག་ཨ། ཕི་འདི་སིང་། པ་ལང་ཕི་འདུག་དེ་གོ་རོ། ཕི་འདུག་དེ་པུ་ར། ལོ་མང་པོ་འགྲོ་ཡིན་ཤག་ལེ་ལེ། ཅི་གུ། གཙང་མ་ཡོད་ཡག་པོ་བཟོས་དེ་སོ། ཡ་ཡ། ཡོད་ཡག་པོ་བཟོས། Thank you, thank you. རྗེས་ལ་གེ་སི་ཏོ་རྨོ་མོ་གེ་སི་ཏི། གེ་སི་ཏི་ཏོ་རྨོ་མོ་འོ་དེ་བཀྲུས་ཤག་ལོ། ཨོ་གྲོགས་པོ་དང་རྨོ་མོ་གེ་སི། རྗེས་ནང་ལོགས་སྤེལ་ཡོད་ར། འདི་ལྟ་ལྟ་རྨོ་མོ་ལས་ཀ་ཁ་ཅིག་དེ། པར་ལྟ་ཡ། མ་བྱས་ན་སྒེའུ་ཁུང་ནས་མི་ཚང་མ་ལྟ་ཡི་འདུག་རྨོ་མོ། མ་ཕོ་འགྲོ་ས་མེད་ཀྱི། འགྲོ་ས་མེད་རེད། མ་ཕོ། ཨ་ལེ། འགྲོ་ས་མེད་ཀྱི། ཁོ་འགྲོ་ས་མེད་ཀྱི། ཀམ་རེ་ར་ཁོ་ར་ཁོ་ར། ངས་ཕོན་བཏང་བ་རོ། ཁྱོད་ཅ་ལག་ལུང་ཁྱི་ཤོག་ལམ་སང་། ངས་ཁྱི་འོ་ཁྱི་ཤོག་ཡ་ཡ། ཡ་ཡ། པ་ལང་བྱས། གདན་གཉིས་བྱས། གདན་གཉིས་པ་ལང་གཅིག་པ་ལང་གཅིག་སྔས་མགོ་སྔས་མགོ་གཉིས་ཡོད་ད། ལགས་སོ། དྲན་མ་བྱ། ཨོ་དྲན་མ་བྱུང་། ཨོ་ཅི་ལབ་ཡོད་ད། སོ་སོ་དཀའ་ལས་མ་རྒྱག་ཅི་ཡར་རྒྱན་ཆེ་གི་རེད། སོ་སོ་དཀའ་ལས་ནི་མ་ནི་ང་རྒྱག་རོགས། ཁྱོད་གྲོགས་པོ་ཡོད་ཆུང་པོ་ཅིག་ག་ཅི་རེད། ག་ཟེ་ཁ་ལག་ག་ཟེ། ཁ་ལག་ག་ཟེ། ཁ་ལག་དེ་རོ་ཊི་སང་ཡིན་པ་ལས་སོ་སོ་ག་གཅིག་གོ་གཉིས་གོ་ས་ལེ། ལགས་སོ་ག་རོ། ཨེ་སི་དེ་ཉོན་ཁྱི་ལམ་པ་ནི། བ་ལབ་ཤི་ངེ། 12 बजे ཐུག་པ་དང་འགྲིག་རེད། སོ་སོ་གསུམ་པ་ལ་བ་ལེ་སང་འགྲིག་ར་མོ་མོ། མོ་མོ། མོ་མོ། ཡ་ཁ་ལག་ཁ་ལག་བ་ལེ་གཉིས་སུ་ལ་སེ། ཨ་ནི་ཏག་ཏག་ཡིན་གྱི། ཁྱོད་དེ་ཡར་དྲངས་སོ། ད་རེས་ཕྱུ་པ་ཡི་གཙང་མ་སུ་གྱོན་ཞིག་ཁ་ན་ད་རིང་ཐབ་ཚང་ཨོ་པ་ནིང་དང་ཕྱུ་པ་གཙང་མ་གྱོན་དང་། གཙང་མ་གྱོན་དང་པང་གདན་པང་གདན་ཡག་པོ་གྱོན་དང་། དེ་ནི་ཨོ་པན་བྱེད་ལེ་ན་ཧ་གོ་ཟེར། ཧོ་ཏི་ལེ། ཅ་ལག་པུ་ར་པེ་ར་ཚང་མ་ཚར་ར་ནི་གོན་ཆ་རྒྱབ་ར་གོན་ཆ་པེ་བཅུག་དང་མོ་མོ་ཁོ་རང་། གོན་ཆ་པེ། ནང་ལོགས་འཛུལ་འགྲོ་ཡ་ཅོ། འདི་འགྲོ། མ་རེད། ཨ་རེད། རི་པན་འགྲོ་མེད་ར། རི་པན་ཐུག་པ་འགྲོ་མི་འདུག་འདི་ཡོད་མ་རེད། རི་པན་འགྲོ་ད་ཐུག་མ་རེད། ད་མ་བཏང་རོགས་དེ་ཚོ། ག་ཅི་ཟ། མེ་པར་ལུ་མེར་ཆེ་མ་རེད། ད་ལྟ་ལམ་སང་ལམ་སང་ཟེར་རོགས་དེ་རེད་འགྲོ། རེད་རེད། ད་ལྟ་རང་པགས་ཇིས། ད་ལྟ་རང་པགས་ཇིས་ར་བ་ལེ་སང་འདྲ་རེད་ད། མོ་མོ་ཡང་བ་ལེ་ཡག་པོ་ཆགས་མ་སོང་ལེ་ད། ད་ལྟ་རང་པགས་ཇིས་ནི་ད་ལྟ་རང་བ་ལེ་བཟོས་རོགས་དེ་ཡིན་ཟེར། བེང་ངན་པོར་ཀླུ་མེད་ཟེར་ཆེན་པོ་ཆགས་ཡིན་ཟེར། བེང་པོར་ཀླུ་མེད་རེད། ཁོང་ཀླུ་མེད། ཁོང་ཀླུ་མ་ཟེར། སེར་ཆེ་བ་ར་གེ་སི་པོར་ཕ་གི་རེད་ར། ཕི་རིཇ་ཕ་ཨོར་གོ། རེད། གེ་སི་ཏི་ཀྲུ་གོ་དེ་ཡོ། ལེ་ཅ་ཁང་ཕ་གི་ཤག་ལ་སོ། ཅ་ཁང་ཕ་གི་ཤག་རུང་། དེ་ཕ་ཤག་ཕ་གི་ཤག་ས་ཕ་གི་བཟོས་ཡོང་ཡིན་རྒྱུ་ས་དེ། ཨ་ནི་འདི་ཚོ་ཤ་ལ་པོ་ར་དེ་ཤ་རེད། པ་ལང་དུ་བཟུང་པ་ལང་འདི་གཅིག་དོ། འདི་གཅིག་གཅིག་རེད། མ་རེད་པ་ལང་འདི་པ་ལང་གསར་པ་ཅིག་ཡོད་རེད། དེ་ག་འདི་ཅིག་ཡོད། རྙིང་པ་དེ། རྙིང་པ་དེ་དེ་ཆུ་ལོག་བྱས་ན་ཆུ་ལོག་དེ་གོ་བཏོར་ད། ཨ་རེད་ཨ་རེད་ཤ། མ་རེད། གོམ་པོ་ག་ཅི་རེད་མེད་དུ། ཐུག་པ་དང་ཐུག་པ། ཐུག་པ་དང་ཐུག་པ། 12 बजे། ཨ། ཨ་མ། 12 बजे ཐུག་པ། ཐུག་པ་འཐུང་། ཁྱེད་རང་འགྲིག་འདུག་དཔེ་ལུས་ཤ་ལ་ཡིན་ཟེར་ད། ད་ལེ་ཡག་པོ་ཆགས་མ་ཟད། ད་ལྟ་ང་རང་སྐྱིད་དུ་ཞོགས་ལས་སོང་རེད་རེད་རེད་ཨ་རེད་རེད་ཨ། ཆོག་པོ་ཆགས་ཡིན། ཨ་ལེ་འོ་དེ་བེང་བོ་ལུག་མི་དེ་ཁི། གོ་ནས་ཅིག་གསར་པ་ཟིན་བྱ་ཡིན་མེད། འོ་དེ་ལེ། བེང་བོ་ལུག་མི་འདུག་དེ་མི་རེད། ད། བེང་བོ་ལུག་མི་འདུག་དྲག་པོ་དྲག་པོ་རེད་ཤག་རྨོ་མོ། ད་རྨོ་མོ་དེ་ལྟ་དེ་གཅིག་པུ་ལེ་བ་ཆེ་དེ་ར། གཅིག་པུ་དེ། དེ་ལ། དེ་གི་ར་དེ་པུ་ར་གཙང་མ་ཡག་པོ་བཟོས་ཏེ་ཞིང་ཆེ། དེ་མོ་དེ་ལ་དེ་དེ་ཤི། གོ་བརྒྱ་དེ་གང་། ཁ་ལ་ཤ། རྨོ་མོ་ཁ་ལ་སི་ལེ། ཐུག་པ་ཁྱི་ལི་ར་སྒུག་བསྡད་འདུག་ཐུག་པ་ཁྱི་ཡོད་ཚུལ། ར་ཀ་མ་ར་བི་ཀ་བ་ཡི་ར་ས་ང་ལ། ཐུག་པ་བོ་ན་ས། ལ་སེ། ཐུག་པ་ཁྱི་ལེ་ས་ཇོ་ས། ཐུག་པ། ས་ག་ཇོ། ཤོ་ཐུག་པ་ཁྱི། ད་ཅ་ལག་གི་ཅ་ལག་གི་འདུག་གེ་སི་ཅན་བུ་ཧ་ཅ་ན། གེ་སི་དེ་བཀྲུས་ནས་ཤ་ད་དེ། གཅིག་པུ་པུ་ར་བཀྲུས་ཤ་ད་གེ་སི། ཡ་རྨོ་མོ། ཐུག་པ། ཐུག་པ་ཉོན་ཁྱེད་ལོ། དེ་སུབ་རེད་སུབ། ཤ་སུབ། དེ་བསྡད་ཤག་ག་ཤ་སུབ་བསྡད་ཤག་ཐུག་པ་དེ་གོ་བླུག་ག་དེ་ན་བླུག་དེ་ན་བླུག་ག་དེ་བླུག་དེ་བླུག་དེ་ནི། ང་ཕྱེད་ཀ་མི་བླུག་མ་བླུག་ཨ་མེ། ཨོ་ཡ་ཕྱེད་ཀ་རྗེས་ལ་ཟ་ནི། ཕྱེད་ཀ་རྗེས་ལ་ཟ་ལོ། རེད་ཐུག་པ། ས་རྒྱབ། ད། ད་འདུག་བ། ས་རྒྱ་ལག་འདུག་བ། འགྲིག་ས། འགྲིག་སྟེ། རྨོ་མོ་དགོས། རྨོ་མོ་དགོས། རྨོ་མོ་དགོས་ཚ། ང་མེད། མ་ཚ་མེད། ང་གཅིག་པ་མ་ཚ་མི་ཚ། ང་མ་ཚ་ཟ་གི་མེད། ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདི་ག་རེ། རྨོ་བུ་ཁྲིད་ག་ཅིག་ཌོ་ནེ་ཤན་ག་ཅིག་འདི། རྨོ་བུ་ཁྲིད་ཌོ་ནེ་ཤན་ག་ཅིག་ཡོད་དེ་ང་འདི་དེ་རིང་ཀློག་ཡ་ར། ཨ་ནི་ཧྥ་རན་སི་ནས་ཡོད་ལྷག་པ་སྒྲོལ་མ་སྒོར་མོ་5500་བྱས་ར། ཨ་ནི་ཡང་ཡང་དེ་ཧྥ་རན་སི་ནས་རེད་ཤག་ལྷག་པ་ཕུར་བུ། ཨ་ནི་འོ་དེ་སྒོར་མོ་5500་རེད་ཤག་ཨ་ནི་བེ་ལ་ཀུ་པི་གོ་ལ་ཐ་ལ་རེད་ཤག་ར་འཇིགས་མེད། སྒོར་མོ་100000་བསྐུར་ཤག་ར། ཨ་ནི་སྦེལ་ཇམ། རྡོ་རྗེ་ནོར་བུ། ཨ་ནི་སྦེལ་ཇམ་རྡོ་རྗེ་ནོར་བུ། སྒོར་མོ་1638400། ཨ་ནི་བསྟན་འཛིན་ཀུན་བཟང་། དམག་མི་ནས་རེད། ཨར་མི་རེད་བྱས་ར། སྒོར་མོ་2500་བྱས་ར། ཨ་ནི་ཚེ་རིང་གཡུ་སྒྲོན་ནེ་པཱལ་ནས་སྒོར་མོ་100000་བསྐུར་ཤག་ར། ཨ་ནི་སྨན་རྩིས་ཁང་ཨེགས་རེད་ཤག་སྨན་རྩིས་ཁང་ཨེགས། ཁ་ཤ། ལྷ་ཁ་ཟུར་པ་རེད་ཤག་ལྷ་ཁ་ཟུར་པ། སྒོར་མོ་5000། ཨ་ནི་བཀྲ་ཤིས་སྒྲོལ་མ་ནིའུ་ཡོག་ནས་ཨ་ནི་སྒོར་མོ་7000། ཞེས་ཀེ་ན་ཌ་སྐལ་བཟང་ནས་ཨ་ནི་3343་བྱས་ར། ཨ་ནི་ད་ལྟ་འདི་བསྟན་འཛིན་སྐལ་བཟང་། ཨ་ནི་སྒོར་མོ་4671་རེད། ཨ་ནི་དབྱངས་ཅན་ཨི་ཊ་ལི་ནས་25000། དཀོན་མཆོག་བསྟན་འཛིན་སྒོར་མོ་1000། ཀརྨ་འཇིགས་མེད་སྒོར་མོ་1000། པད་མ་རྡོ་རྗེ་དང་ཚེ་རིང་སྒྲོལ་དཀར་ནས་སྒོར་མོ་8000་བྱས། འདི་ཡང་ཕྱི་རྒྱལ་ནས་ཡོད་པེ་ཤ་མཉམ་དུ་བསྡུ་རྒྱུ་བྱེད་ར། ག་རེ་ཚང་མ་མཉམ་དུ་བསྡུས་བྱེད་ར་ཡང་། ཨ་ནི་ཚེ་རིང་སྒྲོལ་མ་ནས་ཕེ་མི་ལི་ནས་རེད་ར། ཌོ་ལར་100་ཅིག་རེད་དེ། ཨ་ནི་སྐལ་བཟང་བུ་ཁྲིད་ཕེ་མི་ལི་ནས་ཌོ་ལར་100་བྱས། མཚམས་གཅོད་ནས་ཌོ་ལར་25། བཟང་མོ་ནས་ཌོ་ལར་20། བསྟན་འཛིན་མཁའ་འགྲོ། 2 years old girl ལིས། ཨ་ནི་ཌོ་ལར་100། ད་འདི་ཊོ་ཊལ་ཡོད་ཌོ་ལར་445་ཆགས་ཤག་ར། རྒྱ་གར་པེ་ཤ་ལ་41398་རེད། དེ་བྱས་ར། ཨ་ནི་རྣམ་རྒྱལ་པད་མ་དང་ཚེ་རིང་དབྱངས་སྐྱིད། ཨ་ནི་10000་བསྐུར་ཤག་སྦེལ་ཇམ་ནས་ཡ། ཨ་ནི་དེ་ཚེ་རིང་དབྱངས་གསལ་དང་དོན་གྲུབ་སྒྲོལ་མ་སུའི་ཙི་ལན་ནས་རེད། 15000། ཨ་ནི་པད་མ་ཐེ་ཝན་ནས་20000། ད་ང་ཊོ་ཊལ་ཡོད་ང་ལ་པེ་ཤ་2771་དང་སྒོར་མོ་296་རག་སོང་ར། ཨ་ནི་རྨོ་མོ་ཅིག་ཐབ་ཚང་ལ་ད་ཚང་མ་ཊོ་ཊལ་བསྡོམས་ནས་245500་འགྲོ་ཤག་ད་ང་ད་ལྟ་རྨོ་མོ་ལ་པེ་ཤ་ག་ཚོད་སྤྲད་དགོས་རེད། 25796། ད་ལྟ་དེ་པེ་ཤ་ལྷག་མ་དེ་རྨོ་མོ་ལ་སྤྲད་ཡིན་པ། ད་འོ་དེ་འདྲ་རེད། ཨིས་ཀོ། དེ་ད་མི་ཧ་གཏོང་དགོས་རེད་པས། དེ་ཆེར་མེད་དེ་གང་ཅིག་ཅིག་བྱས་ཏེ། དེ་འོ་དེ་རྨོ་མོ་ཁོ་ཚོ་ཡི་ད་པེ་ཤ་བསྐུར་ར། ད་ང་དེ་ཡང་ལབ་རེད། མ་ལབ་ན་ཡག་པོ་མེད། ལྷག་མ། ཨོ་ལྷག་མ། ད་དེ་གོ་མ་རེད་དེ། རྨོ་མོ་སྤྲད། རྨོ་མོ་ཁྱེད་རང་བེད་སྤྱོད་བྱེད་ཡ་བྱུང་ན། འཇག་པོ་གཏོང་དགོས་ལ། ཨོ། ཡ་རྨོ་མོ། 1000། 2000། 3000། 4000། 5000། 6000། བདུན། བརྒྱད། དགུ། 10། 1000་ཆགས་ས། 1000། ཡ། མ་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 རེད། ཨ་ཁུ་ཀ་ར་དུ་དུ་དུ་རྒྱབ་རེ་ཀུ་ཤེ། རྨོ་མོ་ཁྱེད་རང་ཁ་ཅིག་ང་ཅུང་མ་རེད། ད་འདི་སྒོར་མོ་1000་དེ་དེ་བཞག་དེ་བཞག་དེ་བཞག་ད། ད་འདི་རྨོ་མོ་འདི་ཉར་དེ། ད་1000་ཆགས་ས། 1000་བྱས། 2000། 3000། 4000། 5000། 6000། 7000། བརྒྱད། དགུ། 10། 2000་ཆགས་ས། ཁྲི་དེ་བཞག་དེ་བཞག་རྨོ་དེ་བཞག་དེ། 1000། 2000། 3000། 4000། 5000། 25000་ཆགས་ས་རྨོ་མོ། 25796་རེད་ཤག་ར། 25796། ཨ་ནི་25000་སྤྲད་ས། ད་དེ་སྒོར་མོ་700་དེ་ཡང་ངས་དེ་སྒོར་མོ་800་བཟོས་ཤག་ར། རའུན་ཌི་ཕི་གར། ཨ་དེ་ཚང་མ། མོ། མ་རེད་མ་རེད། རྨོ་མོ་ཁྱེད་རང་ག་ཚོད་ང་མ་རེད། ད་ནི་ངའི་བུ་ལ་རྒྱ་ལག་ནས་མེད་དེ་ཡི་ཞོལ་དང་ཐུག་ཆེ་ཆེ་ཆེ་ང་ཧ་ལ་ག་ཡ་ཆེ་ཆེ་ཅང་ཆེ་ཆེ་མི་འདུག་མ་མ་རེད་རྨོ་མོ་ང་གོ་མ་རེད། རྨོ་མོ་ཁྱེད་རང་ག་མ་རེད། ཨ་ཙི་ང་གོ་མ་རེད། དངོས་གནས་གོ་མ་རེད། ཧ་གོ་གི་ཡོད། མ་རེད་མ་རེད་རྨོ་མོ་ང་མེད། དངོས་གནས་རྨོ་མོ་ང་གོ་མ་རེད། ཉར་ཉར། རྨོ་མོ་ང་གོ་མ་རེད་ལེ། ལོ་ང་གོ་མ་རེད། རྨོ་མོ་ཁྱོད་རང་ཉར་ར། ང་ལ་གོ་མ་རེད། རྨོ་མོ་ཉར་ད། མ་རེད་ང་། ང་ལ་མ་རེད། རྨོ་མོ་ཁྱོད་རང་ཉར། རྨོ་མོ་ཁྱོད་རང་རེད། མ་རེད་རྨོ་མོ་ཁྱོད་རང་ག་ཚོད་པེ་ས་ང་མ་རེད། རྨོ་མོ་ཁྱོད་རང་པེ་ས་ལོ། 800་ཡོད་རེད་དེ་ལ། 500་ཆ་བཟོ། 500། 200། 800་ཡོད་རེད། དེ་གོ་མ་དངོས་གནས་གོ་མ་རེད་རྨོ་མོ་ང་། མེད་མེད་མེད་མེད། ང་ལ་དགོས་མ་རེད་ལེ་རྨོ་མོ། རྨོ་མོ། མེད་མེད། ངས་ལས་ཀ་བྱེད་ཡོད། ང་ལས་ཀ་ཁོ་རང་འདི་རེད། ང་ཧ་ལ་གང་འགྲིག་མེད། དཀའ་ལས་རྒྱུ་རྒྱུ་ཅིག་རྒྱབ་རེད། གཉེན་མེད་དོ་སྤུན་མེད་དོ། དེ་འདྲས་བྱས་པ་རེད། ཐུགས་རྗེ་ཆེ། གལ་ཡོད་མ་རེད་རྨོ་མོ། གལ་ཡོད་མ་རེད་ལོ། གལ་ཡོད་མ་རེད་ཨ་ཙི། གལ་ཡོད་མ་རེད་ལོ་རྨོ་མོ། འདི་གལ་ཡོད་མ་རེད། ང་ཚོ་དགོས་མ་རེད། ང་ཚོ་པེ་ས་འགྲིག་འདུག་ངུ་མ་རེད་ཨ་ཙི། ངུ་མ་རྨོ་མོ། ང་ཚོ་པེ་ས་དགོས་མ་རེད་ལོ་རྨོ་མོ། རྨོ་མོ་ཁྱོད་རང་དགོས་རེད། ལོ་ང་ཚོ་འགྲིག་འདུག་ད་འདི་རྨོ་མོ། ཨ་ཅག་མ་རེད། འདི་ཕ་ནས་ཁང་སོས་ཁང་སོས། རྨོ་མོ་ལ་འདི་ཨམ་ཅོག་ཉན་ད། ཨམ་ཅོག་ཉན་ད། རྨོ་མོ་ལ་ཁང་སོས་པ་ཅིག་ལག་པ་སྟོང་པ་མེན་ཞིག་འདི་སྤྲད་རོགས་བྱེད་ཡ་ལ། གཞན་པ་ཅིག་ཁང་པ་ད་རིང་སྤོ་མ་རེད། ཕྱི་རྒྱལ་གྱི་ཨ་ཅག་ཚེ་སྒྲོལ་ལབ་ཡོད་རེད། ཨ་ཅག་ཕྱི་རྒྱལ་ནས་ཡོད་བ། ཕྱི་རྒྱལ་ནས་ཨ་ཅག་ཚེ་སྒྲོལ་གྱི་ཡོད་བ། རྨོ་མོ་ལ་ད་ད་རིང་ཁང་པ་གསར་བ་ལ་ཁང་པ་སྤོས་དགོས་རེད་བ། འོ་དེ་ལ་ཨ་ནི་ཨ་ཅག་གིས་ད་རྟེན་འབྲེལ་ཡིན་ལ་ཅིག་རྨོ་མོ་ལ་ཅིག་སྤྲད་རོགས་བྱས་ལ། རྟེན་འབྲེལ་རྟེན་འབྲེལ། རྟེན་འབྲེལ་གཞུང་པ་རང་གི་ལས། མ་རེད་མ་རེད། ཕྱི་རྒྱལ་ཡོད་རེད་ཕྱི་རྒྱལ། ཏེའུ་ཁམས་མ་རེད། ཕྱི་རྒྱལ་ལ་ཡོད་རེད་རྨོ་མོ། ཕྱི་རྒྱལ་ལ། ཕྱི་རྒྱལ་ཕྱི་རྒྱལ། ཕྱི་རྒྱལ། ཨོ། ཨ་ལེ། ཨ་ཅག་ཚེ་སྒྲོལ། མི་ངོ་ལ་མི་ཤེས་རེད། རྨོ་མོ་ལ་ཁང་སོས་ཡིན་ད་ལ། ཁང་ད་མི་ཁང་སོས་ཀྱི་རྟེན་འབྲེལ་རྟེན་འབྲེལ། ཐུགས་རྗེ་ཆེ། སྒོར་མོ་5000་ཅིག་ཡོད་རེད། ཐུགས་རྗེ་ཆེ། ལོ། ད་ཁ། ཅི་ཁོ་རང་། ང་ད་ཕོ་ལ་གང་ཞིག་རེད་ད། ང་ལ་ཁྱེད་གོང་མ་རེད། ཁུ་ཅེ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 ། དེ་ཁ་ཡིན་པ་ང་ཅི་ཅེ་མི་རེད། དེ་ཁ། མེད་མེད། ང་དངོས་གནས་མེད། ང་དགོས་མ་རྨོ་མོ། ཨ་ལ་ངས་ཕོ་ལི་ཆེ་ཅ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 ེ། ད་ཨ་ལ་ཧ་ཧེ་ཕོ་ལི་ཡིན་ཅེ་ཤ་ཁ་བ་འདི་རྒྱབ་གྲོགས་ཟེར་མི་ཟེར་རོ། མ་རེད་མ་རེད་མ་རེད། ང་རྨོ་མོ་ཨུ་ཚུགས་ཡོད་ཀྱི། ང་ལ་པེ་ས་དགོས་མེད། དངོས་གནས་དགོས་མེད། རྨོ་མོ། ཨམ་ཅོག་ཉན་ད། ཨམ་ཅོག་ཉན། ང་ལ་པེ་ས་དགོས་མེད། ང་ལ་པེ་ས་ཡོད། ང་ལ་པེ་ས་དགོས་མེད། ང་པེ་ས་ཡོད། ལོ་རྨོ་མོ་ཁྱོད་རང་ཉར། རྨོ་མོ་ཁྱོད་རང་འགྲོ་སོང་བཏང་ཡ་དགོས་རེད་བ། མ་འོངས་པ་དགོས་རེད་ཨ་ཙི། འགྲོ་སོང་བཏང་ཡ་པེ་ས་དཀའ་ལས་ཡོད་རེད་བ། ཉར་རྨོ་མོ་ཁྱོད་རང་ཨ་ནི། སྨོན་ལམ་ཡག་པོ་རྒྱག་ན་འགྲིག་གོ་རེད་རྨོ་མོ། སྦྱིན་བདག་ཚང་མ་ལ་ཡང་སྨོན་ལམ་ཡག་པོ་རྒྱག་ན་འགྲིག་གོ་རེད། འདི་ཇ་སྐམ་གྱི་ཟ་བ་ལ། འོ་ཇ་སྐམ་བཟོས་རེད། ཇ་སྐམ་བཟོས་རེད། ཡང་འདྲ་པོ་རང་གོ་རེད། ཇ་སྐམ་གྱི་ཟོས། ཡང་དེ་ཇ་སྐམ་འདྲ་གཡུག་བཞག་ནོ་འདྲ་མེད་ཤིང་གང་པོ་སླེབས་ཚར་སོང་ང་། ཐུགས་ཆེ། དེ་གང་ཆོག་རེད་ད། ཨ་ནི་ད་ལྟ་ང་འདི་རྨོ་མོ་ལ་པེ་ས་བསྐུར་མཁན། ཨ་ནི་ཚང་མ་སྦྱིན་བདག་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ར། དྲང་པོ་ཤོད། ད་རང་ཚོ་གི་བཀའ་དྲིན་གྱིས་ད་རྨོ་མོ་ག་ཅིག་ཐབ་ཚང་དཔེ་མི་སྲིད་ཡག་པོ་ཆགས་སོང་། ཡོན་ཡོན་ཡག་པོ་ཆགས་སོང་ར། ཨ་ནི་གལ་སྲིད་ངས་ཁ་སང་སྔ་མ་ང་ལ་པེ་ས་རག་དུས་དང་ང་གི་པེ་ས་འགྲིག་གི་རེད་བསམ་ངས་ཀྱི་བཀག་སྡོམ་བྱས་ཡིན་པ། གཞན་དག་ད་ང་པེ་ས་སྦྱིན་བདག་མང་པོ་གིས་ཀོན་ཊེག་བྱས་སོང་ཡ། ཐུགས་རྗེ་ཐུགས་རྗེ་ཆེ། འོ་ངས་ལབ་སོང་། ངོ་ལ་མི་ཤེས། ཡ་མིང་ནི་ཤོད་ཀྱི་མི་འདུག་ཐུགས་རྗེ་ཆེ། མིང་། ཐུགས་རྗེ་ཆེ་ང་། མིང་རྨོ་མོ་ཚེ་སྒྲོལ་རེད། ཚེ་སྒྲོལ། ཚེ་བརྟན། ཚེ་སྒྲོལ། ཚེ་སྒྲོལ། འོ་དེ་རྨོ་མོ་ལ་རྟེན་འབྲེལ་ཡིན་ལ་སྤྲད་རོགས་བྱེད་ཡ་ལ། དེ་སྤྲད་རོགས་ཡིན་ལ། དེ་ནི་ཧ་ལམ་ཕྱི་རྒྱལ་ར། ཕྱི་རྒྱལ་རེད། ཐུགས་རྗེ་ཆེ་ཆེ། ང་ལ་མ་རེད་ད་ཧོ་ཏོ་ཏོ་བྱ་བ་ལམ་འགྲོ་ཚོ་ང་ལ་ཆེ་འདྲེ་འགྲོ་བྱུང་ཚེ་ཁ་ཆག་དེ་འདྲེ་ཤུགས་ཆག་དེ་འགྲོ་འགྲོ་ཐུགས་རྗེ་ཆེ། ཨོ་བྱ་བ་ལམ་འགྲོ་འགྲོ་ཤོག་དེ་དེ་འགྲོ་དེ་འགྲོ་བྱུང་རེད་རེད། དེ་འགྲོ་བྱུང་། དེ་རྨོ་མོ། མཉམ་དུ་ལ་འདུག་རྨོ་མོ། མཉམ་དུ་ལ་ག་རེ་ལབ་ན་ཡག་པོ་ལོག་པ། རྨོ་མོ་ལ་ཐབ་ཚང་རྒྱག་མཁན་ད་ལྟ་རོགས་པ་བྱེད་མཁན་མི་མང་པོ་ཅིག་ཡོད་རེད་བ། ཁོང་ཚོ་ཚང་མ་ལ་ད་ང་ཐབ་ཚང་དཔེ་མི་སྲིད་ཡག་པོ་ཆགས་སོང་། ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ན་འགྲིག་གོ་རེད། ལོ། ད་ལྟ་འདིར་ལབ་ཤག་རོགས་པ་བྱེད་མཁན་འདི་ང་ལ་ཡག་པོ་བྱེད་མཁན་འདྲ་འདྲ། རོགས་པ་བྱེད་མཁན་འདི་ང་ལ་ཁང་པ་སྐོར་ནས་བཞུགས་འདུག་ཁང་རོགས་པ་བྱེད་མཁན་འདི་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། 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 རེད། ཐབ་ཚང་ཡག་པོ་བྱུང་སོང་ལ་རྨོ་མོ་གིས་ཚང་མ་ལ་ཐུགས་རྗེ་ཆེ་ལ་སྙིང་ཐག་པ་ནས། སྦྱིན་བདག་ཚང་མ་ལ་ཐུགས་རྗེ་ཆེ་གནང་། ཁོང་གཉིས་ག་པར་ཕེབས། ཁོང་ད་ལྟ་སླེབས་རེད། རེད་རེད། ངས་དེ་སྦྱིན་བདག་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། སྔོན་མ་ང་པེ་ས་སླེབས་ད་ཡོད་དེ། སླེབས་པ་འབུམ་གཉིས་ལ་སྟོང་ཕྲག་70་ཙམ་ཆགས་ཏེ་ངས་ཀྱི་བཀག་སྡོམ་བྱས་ཡིན་པ་ཡང་། ཡ་ཡ་ངས་ཚང་མ་ལབ་ཤོག་ཡག་པོ་བྱུང་སོང་། མ་པ་རང་དགའ་ཚོར་ཆེན་པོ་བྱུང་སོང་ཟེར་ཟེར་རོགས་གྱིས། ང་ཡི་ཞིག་འདུག་འདུག་ཤེས་ཀྱི་མི་འདུག་ག་རེ་ཉམས་མྱོང་ཁོ་རང་མེད་པ། ཨ་ཤུ་ཀ་ད་རྒྱ་ཤོད་ནང་འགྲོ་ནི་ཕི་ག་ནང་འགྲོ་ཅིག་མ་ཡོང་། རྒྱ་པོ་འདི་གོ་ལེ་འགྲོ་ཅིག་མ་ཡོང་། རེད་རེད། ཨ་དེ་འདྲ་ཞིག་ཤོད། ཨོ་ངས་ལབ་ཤོག་འགྲོ་ཅིག་མ་འགྲོ་ག་ལེ་ཕི་འགྲོ་ཅིག་འགྲོ་ག་ང་རྒྱ་པོ་གོ་ལེ་འགྲོ་ཅིག་མ་ཡོང་། ཤེས་རང་མི་ཤེས་རེད། ཐུགས་རྗེ་ཆེ། ཡ་ཡ་ངས་ལབ་ཤོག་མོ་ལོ། བྱེད་རོགས། ཡ། བྱས་པའི་མ་རང་མ་རང་དགའ་སོང་། ཡིན་ཡང་ཐུགས་རྗེ་ཆེ་ཞེས་བྱེད་རོགས། འདི་ཁ་པར་ནང་ལས་ ངས་དེ་ལབ་མོ་མོ། སྦྱིན་བདག་ཚང་མ་ལ་རྨོ་མོ་ཡི་སྒོ་ནས་ཐུགས་རྗེ་ཆེ་ལབ་འདུག་ར། རྨོ་མོ་ཐབ་ཚང་དཔེ་ཡག་པོ་བྱུང་སོང་ལ། ད་རང་ཚོ་ཚང་མ་གི་བཀའ་དྲིན་གྱིས་ད་རྨོ་མོ་གི་ཐབ་ཚང་འདི་ད་ད་རིང་ནས་ད་གྲུབ་ཚར་རེད། ཡིན་ན་ཡང་ཏིས་རྒྱུན་རིང་པོ་འགོར་སོང་ར། ཡིན་ན་ཡང་ཡག་པོ་དཔེ་ཆགས་རེད། གཞན་དག་ཁ་ཐུག་ཁ་ཐུག་མགྱོགས་པོ་མགྱོགས་པོ་ཟེར་ན་ཡང་ག་རེ་ན་ཡག་པོ་ཡོང་མ་ར་ཡང་། འོ་དེ་ཏིས་ཅིག་འགོར་ར། ད་ཡིན་ན་ཡང་ད་ཐབ་ཚང་དཔེ་མི་སྲིད་ཡག་པོ་ཆགས་རེད། རང་ཚོ་ཚང་མའི་བཀའ་དྲིན་གྱིས་ད་རྨོ་མོ་ཐབ་ཚང་འདི་ཨ་ནི་ད་རིང་ཚར་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་། རོགས་པ་བྱེད་མཁན་ཚང་མ་ལ། ང་གི་ཤེས་ཀྱི་མེད་མེད་ནི་ངོ་མི་ཤེས། རེད་རེད། ངོ་ཁོ་རང་མ་བྲིས་པ་ཟེར་གྱི་རེད། མི་གཅིག་གཅིག་གཅིག་བྲིས་པ་མེད། ཡོང་ཧ་ཡོང་བོ་ལུང་པ་ཁོ་ཅིག་ཡ་ལུང་པ་ཁ། མེད་ཐ་འགྲོ་ཁོ་རང་རང་འགྲོ་བྲིས་པ་བྱ་བ་ཁོ་ཅིག་ཆ་འོང་གི་ཡིན་བྲིས་པ་ཅིག་མིང་ལེ་མི་གང་ཅི་མི་ཤེས་གི། ཡང་ངས་མ་ཤེས་ཆ་དང་པོ་རེད། རེད་རེད། ཁྱེད་ཀྱི་ཆ་དང་པོ་རེད། བོ་རང་འགྲོ་མི་ངོ་ཤེས་གི་ཡིན་ངོ་མི་ཤེས། རེད་རེད། མི་ངོ་མི་ཤེས། ཐུགས་རྗེ་ཆེ་ཟེར་རོ། ཨོ་ཡ་ཡ་རྨོ་མོ། ཐུགས་རྗེ་ཆེ། ང་ཞིང་ཆེན་འགྲོ་བྱུང་ཆེ། ཨོ་ཡ་ཡ། ང་ཡི་མ་ནི་ཧུར་ཐག་གྲོང་པོ་ཆེ་ང་དེ་ཆེ་ལི་པའི་མེ་ཆེན་ཏག་གི་རང་ནི་ཁང་པ་ལི་པའི་ཡག་པོ་བྱུང་སོང་། ཨོ་ངས་ལགས་སོ། ལོ་རྨོ་མོ། ངས་ལགས་སོ་བ། ཡ་ཡ། ཅིག་ལ་དྲན་པ་ཅིག་སོ། ད་ལྟ་ད་རིང་ཡང་པ་ལང་དང་གདན་དང་། ཨ་ནི་རྨོ་མོ་ལ་ལྕགས་ཐར་བྱས། ཨ་ནི་གདན་གཉིས་ཡོད་རེད། པ་ལང་གཅིག་ཡོད་རེད། སྔས་མགོ་གཉིས་ཡོད་རེད། ཨ་ནི་གྲུམ་ཙེ་གདན་གཉིས་ཡོད་རེད། འོ་དེ་གི་སྦྱིན་བདག་དེ་ད་རིང་ནོར་བུ་སྒོམ་ཆེན་རྡོ་རྗེ་གི་ཨ་ནི་སྦེལ་ཇམ་ནས་ཨ་ནི་ཅོ་ཅོ་གི་ད་འོ་དེ་སྦྱིན་བདག་ད་རིང་ཐོན་སོང་། འོ་དེ་ཅ་ལག་དེ་ད་རིང་སླེབས་རེད། ཅོ་ཅོ་ལ་ཐུགས་རྗེ་ཆེ་གནང་ལབ་ཡིན། ལགས་སོ། ཨ་ནི་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ད་ད་ལྟ་ཏིས་ཅིག་ལ་ཅ་ལག་སླེབས་འགྲོ་ཡོད་ཀྱི་འདུག་པ་ལང་དང་གདན་དང་སྔས་མགོ་དང་ད་གྲུམ་ཙེ་གདན་ད་ངས་ཉོས་ཚར་པ་ཁྱིམ་སླེབས། ཨ་ནི་ལྕགས་ཐར་ད་ང་རང་འཁྱེར་རོ། གཞན་པ་འདི་ཚོ་ད་ལྟ་ཨོ་ཊོ་ནང་སླེབས་རེད། ཡ་ཡ། ཨ་ནི་ཚང་མ་ལྷོད་ལྷོད་བཞིན་ལྟ་རོགས་བྱེད། ཨ་ནི་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་གནང་། ཚང་མ་ལ་ཐུགས་རྗེ་ཆེ་གནང་། རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཐུགས་རྗེ་ཆེ། དཔེ་དཔེ་རོགས་རམ་དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཡང་ང་གང་ཞུ་རེད་ད། ཅ་ལག་ཁྱེར་སླེབས་པས། ཨོ་ཅ་ལག་ཁྱེར་སླེབས་སོང་། ཅ་ལག་ཁྱེར་སླེབས་ཡོད། རེད་རེད། ད་འདི་སྦེལ་ཇམ་ཅོ་ཅོ་གི་སྦྱིན་བདག་དང་ངས་འདི་ངས་ལ་སོ། འོ་དེ་རེད། ད་གདན་གཉིས་ཡོད་རེད་དེ། གདན་གཉིས་དོ། གདན་གཉིས། པ་ལང་གཅིག་སྔས་ཤུབས་གཉིས། ཕ་གི་ལ་གྲུམ་ཙེ་གདན་གཉིས་ཡོད་རེད། ཨ་ནི་ལྕགས་ཐར་གཉིས་ཡོད་རེད། ཨ་ནི་སྔས་མགོ་གོ་ཆེ། དེ་གཉིས་ཐོག་ཚོ་ནང་ཁྱེར་འགྲོ་དང་། པ་ལང་ཁོ་རང་ཁྱེར་ལི་ད། འོ་དེ་ཤ་འོ་དེ་ཤ། དེ་ལྟར་འོ། མ་རེད་ད། རོགས་པ་བྱེད་ཀྱི་རེད། རྒྱང་གུ་ན་རོགས་པ་བྱེད་ན་བླ་མ་དཀོན་མཆོག་ཡོད་རེད། ང་ཚོ་ལ་ཉི་མ་གཅིག་ཕན་ཐོགས་རེད། ག་ཅིག་རེད། ཉི་མ་གཅིག་ང་ཚོ་ལ་ཡག་པོ་བྱེད་ཀྱི་རེད། འོ་ནས་ཕྱིན་ན་རོགས་ག་པར་འགྲོ་ན་ག་ལ་རག་གི་རེད། ད་ཡ་ཏིས་ཀོ་ཏིས་ཀོ། ནམ་བི་ད་བོ། མི་སི་ཏི་རི་རོགས་པ་བྱེད་དུ་སོང་ད། འོ་དེ་རྗེས་ལ་མ་གཡུག་དང་པོ་ངས་པ་ལང་དེ་ཕ་གི་ཚུར་ལ་སྟོན་ཤག་རྐང་པ་དང་པུ་ར་ཙོག་པོ་ཕྱིན་ཤག་བབ་རེད། དེ་ལ་དེ་རྐང་པ་དང་རྐང་པ་པུ་ར་ཅོག་ཅོག་དེ་འདི་བསྡམས་ནས་ཤག་ད་པ་ལང་། རྐང་པ། དེ་མ་དེ། མ་ཁྱི་རྒྱུ་ལ་སྟེ། དེ་བྱེད། གར་དོ། ག་ཅི། པུ་ར་ཕི་དུས། ཕི་དི་སིང་། པ་ལང་ཕི་རུ་དེ་གོ་རོ། ཕི་རུ་དེ་པུ་ར། ལོ་མང་པོ་འགྲོ་ཡིན་ས། ལེ་ལེ། ལོ་40 50་འགྲོ་ཡིན་ས། ཆུ་ལོག་ལྡིང་དེ་ད་རྨོ་མོ་བ་ཅིག་དེ་པ་ལང་རྨོ་མོ་ཉལ་ས་ཞིག་དང་འོ་དེ་ནས་བརྗེ་པོ་རྒྱག་བཞིན། དེ་པ་ལང་ཆུང་བ་དང་འོ་དེ་ཆུ་ལོག་ལ་བསྡད་སར། པ་ལང་གསར་པ་དེ་དེ་ལ་བཞག་རྨོ་མོ་ཁོ་རང་ཉལ་ས་ཡོད་ར་ཉལ་ས་དེ། མ་རེད། འོ་ཆེ་ཡིན། ད་ང་ཚོ་དེ་རྨོ་མོ་གི་པ་ལང་རྙིང་པ་དེ་མར་སྟོན་དགོས་ད་དེ། རྙིང་པ་དེ་སྔོན་མ་བམ་བུ་ག་ཅིག་པ་ལང་རེད་དེ། आराम से आराम से། ད་ཁོས་དེ་རིང་རོགས་པ་དཔེ་ཡག་པོ། आराम से आराम से། ནི་མི་གོ་དར་ཡང་། ཨི་ཏིར་གི་རེད། ཏིར་ག་ཁ་ན། ཏིར་གི་རེད། ये घट है। དྲག་ཤོས་དེ་པི་འུ་ལེན་པ་དེ་འདྲེ་ད་ཤོར་དགོས་གཞན་པ་དེ་དྲག་ཤོས་དེ་འདྲ་ཤ་ཤ་ན། स्लिप हो जाते हैं ये ऐसा रखेंगे तो। चादर किधर डालेंगे ना, स्लिप होते। ཚང་མ་གསར་པ་གསར་རྐྱང་ད། ད་འདྲ་ཡག་པོ་འདུག་ཡག་པོ་ད། གཉིས་ཡོད་ད། དེ་ལ། དེ་ནང་ལོགས་ལ་གཉིས་ཡོད་རུང་སྙིང་པོ་ཞིག་གཅིག་མི་སི་ཏྲི་ལག་པ་དང་ཁ་རེ་གཉིས་དང་། སྙིང་པོ་དེ་ལྟ་དེ་ལྟ། ས་སུ་བོ་ལོང་ཟེར། གཅིག་གཅིག་एक डालो। हाँ, एक। ಮ್ಯಾಟ್. ཙ་ཏར་གི་གང་སོ་འོང་དུས། འོང་དུས་ད་སྙན་པོ་ཧོ། འོ་དེ་ཤང་དུ་རོང་། མོ་མོ་དེ་དེ་དེ་ཆི། མོ་མོ། མོ་མོ། དེ་དེ་དེ་ཆི། ཤོ། ᱴᱷᱤᱠ་དེ་ལ་ད། ཨ་མ། Happy? སྐྱིད་པོ་འདུག་སྐྱིད་པོ་འདུག་གསར་པ་སྐྱིད་པོ་འདུག་ཉ། ཨོ་ནེ་ནེ་ཅི། དེ་པ་རང་གི་ཏུ་རུ་ཏུ། དེ་པ་རང་། རང་གཅིག་དེ་ཤའོ་ལོ། ཤའོ། སྐྱིད་པོ་འདུག་དེ། སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ཆེ་མ། Smile, mamu, smile. Bye bye. རྙིང་པ་པུ་ར་ཡུ་ཤོག་ཅོ། ར། རྙིང་པ། རྙིང་པ་པུ་ར་ཡུ། མ་རེད། རྙིང་པ་གར་ཆོད་རེད་ཆོག་ཆོག་རྙིང་པ་ཤ་ནི། ལོ་མང་པོ་འགྲོ་ས་རེད། ལོ་50 60་འགྲོ་རེད་འདི་ཤ་ནི། ཡ་ནི་འཇེ་མ་མོ། ད་ཡེ་བི་ཀུ་ཤི་ལ་ཡོད་ར། ད་ལོ་25 30་སུ་དེ་རེད། ད་མོ་མོ། རྙིང་པ་རྙིང་པ། མོ་གོ་དེ་པུ་ར་ཡུ་ཤོག་ཨོ་ཊོ་ནང་གཡུག་ཤོག་ལོ། དེ་འདྲ་ཨོ་ཊོ་ནང་གཡུག་ཤོག་ཨོ་ཊོ་ནང་གཡུག་ཤོག་རེད་ཨོ་ཊོ། ཨོ་ཊོ་ནང་གཡུག་ཤོག་རེད། ཨོ་ཊོ་ཨོ་ཊོ། པུ་ར་ཕ་གཡུག་ཤོག་ང་ཚོ་སླེབས་འདུག་ང་ཚོ་ལག་གོ་གཡུག་ཤོག་ཡི་རེད། རེ་བ་འདི་ལག་གོ་ལ། ལ། གོང་ས་ཚོ་ཚོ། ཁྱོད་ག་བ་ཡ་མི་གཅིག་མཉམ་པོ་འགྲོ་བ། ཨོ་ཊོ་ཨོ་ཊོ། ཨོ་ཊོ་སླེབས་འདུག་འོ་འདི་ཨོ་ཊོ་ནང་བསྡད་ཤོག་ཁོ་གཡུག་ཡི་རེད། ལ། ཡེ་ཡེ་སར་གང་། ད་འདི་ང་ཚོ་རྨོ་མོ་ཁོ་རང་གི་འདི་ཡག་པོ་འདུག་ར། འོ་དེ་བལྟས་ཤེས། གསར་པ་དེ་ཕ་གི་ཤེས། གསར་པ་དེ་ནང་ལོགས་བཞག་ཤོག་ཅིག་ཨེ་བ་ཏྲ་དེ་ལ། མོག་མོག་ག་ Happy New Year. འོ་དེ་ནང་ལོགས་བཞག་ཆར་པ་བརྒྱབ་ན་རློན་པ་ཆགས་རེད་ལ། 97 है बोलते। हाँ, उम्र 97, 30 साल कमी है 1 साल का। མོག་མོག་ཐབ་དང་། ད་ད་རིང་མོག་མོག་དང་ལས་ཡོད་དེ་མཉམ་དུ་མི་སི་ཏི་རི་ཁྲིད་ལེན་པ། རྐང་པུ་རུ་ཙ་མར་དང་། ད་འདི་ག་འདྲས་བྱེད་དང་། कैसा करेंगे ད་ཚེ། निकलना। इधर ये सीमेंट डाला है ना, देखो, ऐसा नहीं होता है। इधर तो थोड़ा सीमेंट डाला है। हाँ। उसका तो पूरा टेढ़ा मेढ़ा है। अंदर देखो। हाँ, पूरा काला है देखो। हाँ। पूरा टाइम हो गया ईंट का। टाइम हो गया। बनाएंगे तो कितना टाइम लगेगा? नहीं, बनाएगा तो जल्दी होता है, 15 दिन, 20 दिन के अंदर होते हैं फटाफट। नहीं। पूरा गंदा देखो, पूरा निकलता है। འདམ་བག་གི་རེད་ད། འོ་དེ་རེད་ད་སྙིང་རྗེ། ཡ་རྨོ་མོ་མཉམ་དུ་སྐད་ཆ་བཤད་ར། ཨེ་उसके साथ बात करेंगे, है ना? ཨོ་པེ་ལ་ནང་ལོགས་ལྟ། हाँ, हाँ। ད་རྨོ་མོ་ཐབ་ཚང་གསར་པ་སྒོ་ཕྱེ་དགོས་ད་དེ། ད་ནང་ལོགས་འཛུལ་ཅིག་खोलो। ནང་དུ་གཅིག་པུ་མཉམ་འཇུག་ནང་དུ། ད་དེ་རྨོ་མོ་གི་ཐབ་ཚང་གསར་པ། ཏེ་ནང་ཏེ་དེ་ཏེ། ཁ་ཡི་ཡང་སྟོང་པ་ཅིན། གསར་པ་གསར་པ། གསར་པ་རེད། ལོ་གསར་རེད་རྨོ་མོ་ག་ཅིག་ལོ་གསར། གང་ཡ་རེད། གང་ག་རེད། དེ་ཆ་ཚང་སྤྲད་དགོས་རེད། རྨོ་མོ་རྨོ་མོ་ལ་རེད། གང་གི། རྨོ་མོ་ཉོས་རེད། དེ་རྨོ་མོ། དེ་དེ་ན་ལྟ་དེ། తీసుకో తీసుకో. དེ། གཅིག་པུ་ཕར་སྐྱེལ། དེ། པུ་ར་གསར་པ་རེད། དེ་ནང་ལོགས་ཨེ་འདྲ་བཞག་འདུག་ལོ། དོ། ད་འདི་ཁ་རྒྱག་ར་དེ། དེ་ཆོས་ཁོ་ཆོས་ས་ཆེ། དེ། དེ། དེ་ཀོ་ཏོ། དེ་ཀོ། དེ། དེ་ཚོ་དེ་ལ་བཤད་དུ་མི་མོ་ཞིག་ངོ་རྒྱས་པོ་དེ་རེད་ཟེར། དེ་ཁུལ་མེད་པའི་ཐང་གི་ཁང་པ་གོ་ལ། དེ་དེ་གསར་པ་དེ། དེ་དེ་གསར་པ་རེད། གསར་པ་རེད། རྨོ་མོ་ཆུ་དེ་ཤོད་དུ། ང་ཚོ་རྨོ་མོ་ཐག་ཁང་ཚར་ཏེ། འདི་ཡོད་རེད། སིང་དེ་དང་། ཆུ་འདི་ནས་ཀྱི་ལེ་བར་དུ་རྨོ་མོ་ཕ་ཡི་ཤར། OTP, OTP అనేసి చెప్పగలరు. ཡ་ད་དེ་རིང་གི་བི་ཌིའོ་ད་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྨོ་མོ་ཐབ་ཚང་པུ་ར་བསྒྲིགས་ད། དེ་རང་ཚོ་མཐོང་ཡོད་ཀྱི་རེད། क्या? थाक्पा है, थाक्पा कुछ नहीं। मिस्त्री सामान। ད་གཅིག་པུ་ལོག་འགྲོ་གཅིག་པུ་འགྲོ་ར་ད། ཡ་ཡ། ངའི་ག་ཅི་དུག་ལོག་རེད་དེ། ངའི་ཡུ་ནི་ཕོམ་རེད་དེ། ཡུ་ནི་ཕོམ། ངའི་ག་ཅི་དུག་ལོག་ཡུ་ནི་ཕོམ་གི་རེད།